ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་དེ་བྷ་རའི་སི་ཀེ་ནན་དེ་སླེབས་ཡོད། ཨ་ནི་དང་པོ་ང་ཚོ་དེ་སླེབས་པ་དང་བི་ཛི་ཊར་སེན་ཊར་ལ་འགྲོ་ཡིན་པ། ཨ་ནི་ཁོང་ཚོ་གིས་འགྲེལ་བཤད་དཔེ་ཡག་པོ་རྒྱག་གི་འདུག་ཁོང་ཚོ་གིས་ང་ཚོ་ལ་འདི་རི་ཀོ་མེན་ཌི་བྱས་སོང་། ཤ་ཊལ་ལེན་ན་ཡག་པོ་ཡོད་རེད་ལབ་ནས། ང་ཚོ་བི་ཛི་ཊར་སེན་ཊར་གི་ཕྱི་ལོགས་དེ་ང་ཚོ་མོ་ཊ་བཞག་ཨ་ནི་དེ་ནས་ཤ་ཊལ་ལེན་ཡིན་པ། ཤ་ཊལ་ཨེ་ཝི་རི་15་མི་ནི་ཊི་ལ་ཡོང་གི་འདུག་ཨ་ནི་དེ་བྷ་རའི་སི་ཀེ་ནན་དེ་ད་ལྟད་མོ་ལྟ་བསྡད་ཡོད། འདི་དཔེ་སྙིང་རྗེ་པོ་འདུག་ད་འདི་རེད་ཤག་180་མི་ལི་ཡན་སྔོན་ལ་དེ་ཆུ་འདྲ་བོ་ཅིག་ཡོད་ས་ར། ཆུ་སྐམ། ཇུ་ར་སིག་པཱརཀ་གི་པི་རི་ཡོཌ་འདི་ལ་རེད་ཤག་ཨ་ནི་འདི་གི་ཆུ་སྐམ། ཨ་ནི་སོ་ཡིལ་ཨི་རོ་ཤན་ཆགས། ཨ་ནི་དེ་བྲག་དེ་ཚོ་ཀ་ལར་དཔེ་འདྲ་མི་འདྲ་འདྲ་ཕོརམ་བྱེད་ཀྱི་ཡོད་ར། ད་འདི་དཔེ་སྙིང་རྗེ་པོ་བྱས་ར། ཨ་ནི་དེ་ངས་བརྙན་ཐུང་རོབ་ཅིག་བཟོས་པོ། ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ཐུགས་རྗེ་གནང་། ཨ་ནི། དེ་སྙིང་རྗེ་མོ་ཞིག་འདུག་ཌའི་ནོ་སོར་དེ་ཚོའི་སྐོར་དུ་རེད་ལབ་ཀྱི་འདུག་གསུང་གི་འདུག་ཁོ་རང་ཚོ་གིས། ཨ་ནི་གཞན་པ་འདི་ལ་ཨིན་པུཊ་ཅིག་གསུང་རོགས་གནང་། ག་ཡོད་ན། ད་སྙིང་རྗེ་པོ་འདུག་བིའུ། ང་ཚོ་གཡང་ Soak it in. ད་སོག་ཨིན་བྱེད་ད། ད་སོག་ཨིན་བྱེད། Take it all in. Enjoy. ད་ནེ་ཅར་ཨིན་ཇོའི་བྱེད་རེད་ད། ད་ང་ཚོ་དེ། ང་ཚོ་ནེ་ཅར་ཨིན་ཇོའི་བྱེད། And we are creating a memory out here. So ང་ཚོ། We are creating beautiful memories. 30 years of friendship. More than 30 years. Yeah, 31 years. Yeah. Just go, Alex. More than 31 years of friendship, okay? ང་ཚོ་ལོ་18་ནས་ལོ་18་ནས་ངོ་ཤེས་ཀྱི་ཡོད་རེད། Teenage ནས། Now we are in our ད་ག་རང་ལ། Cliffs with our car, right? When we jumped over the canyon? And then we were gonna go there tomorrow. It's very crowded out there, so I would suggest that you take the shuttle. It's gonna be hard to park. ང་ཚོ་བི་ཛི་ཊར་སེན་ཊར་ལ་འགྲོ་ཡིན་པ། བཱས་ལ་རྒྱུག་ལ། ཨ་ནི་བཱས་ལ་འགྲོ་ཡིན། ད་ང་ཚོ་དེ་བྷ་རའི་སི་ཀེ་ནན་པོའིན་ཊི་ལ་སླེབས་ད། Look at this. Oh my God. ད་འགྲོ་ཡིན་དོ། It is magical. སྙིང་རྗེ་ལ་ཧོ་ཙི། དེ། དེ་དེ་སི་ཡ། འདི་བྱེད་ཀྱི་སོང་། དེ་རྗེས་ཚང་མ་པར་གྱི་ཏོག་ཙམ་ལ་ཤི། ད་ཁྱེད་ཚོ་ལབ་ཐུབ་ད། ད་མ་གི་གོམ་པ་རྒྱག་ནས་འགྲོ་ས་འདུག་ལབ་ཐུབ་ར། So let's see whether we can make it or not. But look at all this view. It's amazing, man. སྙིང་རྗེ་ལ། See you, like, on that other side, Amber, where the Disco. So you can just see a little bit of the dome. ད་ང་ཚོ་དེ photo session is going on. སྙིང་རྗེ་ལ། Out of this world རེད་འདུག་ད་ད་རེས་ཊི་རིབ་འདི། Oh my God. རྣམ་པ་ཚོ་ཞོལ་མ་གོ་སྐབས་རག་པ་ཡིན་ན་ཡིན་གཅིག་མིན་གཅིག་དེ་ཕེབས་དགོས་འདུག་དོ། ཨ་རིའི་གཞུང་གི་དམིགས་བསལ། Out of the world རེད་འདུག་ད། ད་དེ་ཕེབས་ཀྱི་ར། ཏིས་དེ་བཞུགས་ར། བིའུ་དེ་ཨིན་ཇོའི་གནང་། ག་ཞིག་ཐག་རིང་པོ་ནས་ཕེབས་ར། དེ་སྲིད་ད་འོ་དེ་མི་དཔེ་མང་པོ་འདུག་ཧའི་ཀིང་ཕེབས་བཞུགས་ཤག་དེ་མི་ཧའི་ཀིང་ཕེབས་མཁན་དཔེ་མང་པོ་འདུག་ད་ང་ཚོ་དེ་ཁྱུག་ཙམ་མ་བསྡད་ར། ནེ་ཅར་དེ་ཨིན་ཇོའི་བྱེད་ན་མ་གཏོགས་soak it in བྱེད་གསུང་གི་འདུག་ད་ཡོན་ལ། ཁྱེད་ཚོ་པུ་ལིས་ཐོག་གི་འདི་པུ་ལིས་ཀྱིས་ར་བི་སི་ཊམ་ཚུར་སྤྲད་པ་ལ་སོ། བི་སི་ཊམ་ཕར་སྤྲད་རེད་ཤག་ཁྱེད་ཚོ་ང་ཚོ་ལ་ར་པུ་ལིས་ཀྱིས་བཀག་སོང་། པུ་ལིས་ཀྱིས་འདི་ལ་I want to give you the word of wisdom ལ་སོ། པུ་ལིས་ཀྱིས་ལོ་20་ཚར་ཟིན་འདིར་ད་ང་ཚོ we gonna give you a word of wisdom. འདི་ཚོ་ཞལ་ནས་ར་ཁ་ཚོན་དེ་ཁ་ཤས་ར། ཞུ་གོ་འདི་ལ་བི་སི་ཊམ་ཕར་སྤྲད་ཡིན་ར། ད་ཡ་ནི་ཊི་ཀེ་ཊི་སྤྲད་མ་སོང་། Oh my God. ཨ་ཡོ། This is a guesstimate. This isn't a fact. Yeah, okay. I'm guessing, so that's the black dual cylindrical volcanoes. So where those two cylindrical volcanoes is about 30, 40 miles. And that's where the Native Americans lived. They never lived here. Yeah, not enough food, not enough water, plenty of food. འདི་བྷ་རའི་སི་ཀེ་ནན་གྱི་ལེན་ཌི་སི་ཀེབ་ཟེར་ན། Oh my God. དཔེ་སྙིང་རྗེ་པོ་འདུག་དེ་གཞུག་མ་ཡིན་གཅིག་མིན་གཅིག་རྣམ་པ་ཚོ་འདི་ལིས་ལ་བཞག་དགོས་འདུག་དོ། Out of the world. ད་ང་ཚོ་ད་ཨིན་སི་པི་རེ་ཤན་པོའིན་ཊི་ལ་སླེབས་ཡོད། ད་ང་ཚོ་བྷ་རའི་སི་པོའིན་ཊི་ལ་འགྲོ་ཡིན་པ། དེ་འདི་པོའིན་ཊི་མང་པོ་ཅིག་ཡོད་ས་རེད། ཨ་ནི་ང་ཚོ་པོའིན་ཊི་བཞིའི་མེན་འདི་ལ་འགྲོ་ཡ་ཡིན་པ། ཨ་ནི་གཞུག་མ་བྷས་ལ་ཕེབས་ན་དཔེ་ཡག་པོ་འདུག་དོ། ཤ་ཊལ་དེ་ནི་པིག་ཨབ་བྱེད་ཀྱི་འདུག Every 15་minutes ལ་ཤ་ཊལ་འདུག་ཨིན་སི་པི་རེ་ཤན་པོའིན་ཊི་ལ་སླེབས་དེ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཤ་ཊལ་ལེན་ན་ཡག་པོ་འདུག་པར་ཀིང་རག་དཔེ་ཁག་པོ་འདུག་ད། དེ་གཟིགས་དང་། ད་ཧའིག་ཆུང་ཆུང་ཞིག་འདུག་ར། ཧའིག་ཅིག་འདུག་ར། ད་དེ་མེབ་ལ་གཟིགས་དང་། འདི་བྷ་རའི་སི་པོའིན་ཊི་དེ་ང་ཚོ་འགྲོ་ཚར་ཡིན་པ། ཨ་ནི་འདི་གཉིས་པ་དེ་ཨིན་སི་པི་རེ་ཤན་པོའིན་ཊི་རེད་འདུག་ད་ནི་ང་ཚོ་དེ་སླེབས་པ་འདི་རྗེས་ལ་སན་སེཊ་བྱས་སན་རའིཛ་བྱས། གཞུག་མ་རྣམ་པ་ཚོ་ཕེབས་དུས་ག་ལ་ར། འདི་དུས་ཚོད་མེད་པ་ཡིན་ན་ད་ང་ཚོ་ཉིན་གང་འདྲ་བོ་སྤྱི་བཏང་བསྡད་ཡ་འཆར་གཞི་ཡོད་པ། དུས་ཚོད་མེད་པ་ཡིན་ན་འདི་བཞི་འདི་ཕེབས་ན་ཡག་པོ་ཡོད་ཙང་ར། ཨ་ནི་ཡིན་གཅིག་མིན་གཅིག་ཤ་ཊལ་ལ་ཕེབས། ད་ང་ཚོ་ད་ཨིན་སི་པི་རེ་ཤན་པོའིན་ཊི་ལ་སླེབས་པ་ད་གིན། ངའི་གྲོགས་མོ་དེ་ཚོ་བ་ད་སྒུག་བསྡད་ཤག་ང་པོའིན་ཊི་གཉིས་ཡར་འཛེག་ཡ་དེ་འདུག་བ། དེ་འགྲོ་ཡ་ཡིན་པ། ཁོང་ཚོ་སྔོན་མ་དེ་སླེབས་ཚར་རེད། ང་ད་རེས་དང་པོ་ར། དེ་བྱས་ནས་ཏིས་གོམ་པ་རྒྱག་ནས་འགྲོ་ས་འདུག་དེ་སྒང་ནས་བིའུ་ལོགས་ཀ་མཐོང་གི་ལུས་འདུག་བ། དེ་འགྲོ་བསྡད་ཡོད་ང་། ཁོང་ཚོ་བ་ད་ངལ་གསོ་རྒྱབ་ཕྱིན་བསྡད་བསྡད་ཤག་གོམ་པ་ག་རུ་རྒྱག་དགོས་འདུག་ད། ཡང་པོའིན་ཊི་དཔེ་མང་པོ་འདུག་ཨ་ནི་དེ། ཨིན་སི་པི་རེ་ཤན་པོའིན་ཊི་ལ་ཡི་ར་དེ་འདྲའི་ཨའུཊ་ལུག་ར་ཕལ་ཆེར་གསུམ་ཙམ་འདུག་ང་དེ་མཐོ་ཤོས་དེ་ལ་འགྲོ་བསྡད་ཡོད་བ། དེ་སྲིད་ད་ཨ་ནི་སྙིང་རྗེ་པོ་འདུག Oh my God. ད་འདི་པོའིན་ཊི་གཞན་པ་ཅིག་ར་ཨིན་སི་པི་རེ་ཤན་པོའིན་ཊི་གི་མཐོ་ཤོས་དེ་རེད། དེ་སྲིད་ད་འདི་ཕྱོགས་དེ་གངས་ཏིས་ཏིས་འདུག་དེ། དཔེ་ཆེན་པོ་འདུག་དེ་རེ་ལིང་འདུག་ར། རེ་ལིང་ཟིན་གྱི་ཡིན་ཟིན་གྱི་བཞིན་འགྲོ་དེ། དེ་ཚང་མ་བ་དེ་གཡང་ཆ་ར། དེ་འདྲ་རེད་ཤག་ལེན་ཌི་སི་ཀེབ་དེ་ཟེར་རོ་ན་ད། དཔེ་སྙིང་རྗེ་པོ་ད་མ་འདྲ་ད་ད། ང་གོམ་པ་ག་རུ་རྒྱག་འདུག་ད། དེ་བ་བ་ནས་སླེབས་པ། དེ་ནས་དེ་བ་དེ་ནས་སླེབས་པ། All the way up here. གོམ་པ་ག་རུ་རྒྱག་དགོས་འདུག་དོ། But it is worth it. ད་དེ་མི་ཕེབས་མཁན་མང་པོ་འདུག་དེ་བ་དེ། ད་དེ་ཕེབས་མཁན་དཔེ་མང་པོ་འདུག་ད་ང་ཚོ་ཡི་འགྲོ་ཡ་ཡིན་དེ་བ་ལ། ད་འདི་སྦུག་ནས་ཅིག་ལྟ་དགོས་ར། བིའུ་ག་འདྲ་འདུག་ལ་ནི། དེ། ད་ང་སན་སེཊ་བིའུ་པོའིན་ཊི་སླེབས་པ། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཞུག་མ་དེ་ཕེབས་དུས་ག་ལ་མོ་ཊ་འདི་བི་ཛི་ཊར་སེན་ཊར་ལ་པར་ཀིང་གནང་ར། Free shuttle འདུག Every 15 to 20 minutes ཡོང་གི་འདུག་ཨ་ནི་དེ་པོའིན་ཊི་གལ་ཆེ་བ་བཞི་ཡོད་རེད། འདི་ལ་ཁྲིད་ཀྱི་འདུག་ར། ཨ་ནི་པར་ཀིང་རག་དཔེ་ཁག་པོ་འདུག་ར། ང་ཚོ་ད་ལྟ་ཏིས་བྷས་ལ་སླེབས་ནས་ཤ་ཊལ་སླེབས་ནས་ཤ་ཊལ་གྱི་མདུན་དེ་མོ་ཊ་དཔེ་མང་པོ་འདུག་འཛུལ་ཡ་དཔེ་ཁག་པོ་བྱས་ཙང་ཁོང་ཚོ་གིས་མོ་ཊ་མ་ཁྲིད་ལ་ནི་རེ་འདུན་བྱེད་ཀྱི་འདུག So it's easy for you guys also. So གཞུག་མ་དེ་ཕེབས་དུས་ག་ལ་ཡིན་གཅིག་མིན་གཅིག་ཤ་ཊལ་ལེན་རོགས་གནང་། ཨ་ནི་དེ་བིའུ་ཅིག་གཟིགས་རོགས་གནང་། བ་ལ་མི་ག་འདྲ་མང་པོ་ཡོང་ངེས་འདུག་ཁོ་ཚོ་སན་རའིཛ་ནས་ཧའིག་ཕྱིན་ལས་ཟེར། སན་རའིཛ་ནས་སན་སེཊ་བར་དུ། སན་འོ་འདི་བྱས་ཡོད་ལས་སོ། འདི་ལམ་ཁ་འདི་ལས་སླ་འདུག་Out of the world རེད་འདུག་ད་རྣམ་པ་ཚོ་ཡིན་གཅིག་མིན་གཅིག་put this in your bucket list. Request from སྒང་ཏོག་ཨ་མ་ལགས། ཧའི་ཀིང་ནས་ཕེབས་མཁན་དཔེ་མང་པོ་འདུག་ཚང་མ་སློབ་གྲྭ་ཕྲུ་གུ་དེ་འདྲ་ཡིན་ས་རེད། གུ་རུབ་གུ་རུབ་བྱས་ནས་ར་སློབ་གྲྭ་ནས་ཁྲིད་ཀྱི་འདུག་བ། སི་པི་རིང་བྷི་རེག་དང་དེ་འདྲ་ཡིན་ས་རེད། ང་ཚོའི་ཨེ་རི་ཡ་གི་སི་པི་རིང་བྷི་རེག་ཚར་ཚར་རེད་དེ། ཡུ་ཊ་དེ་ཚོའི་སི་པི་རིང་བྷི་རེག་གཞི་ནས་འགོ་ཚུགས་ཡོད་རེད་ལབ་ཀྱི་འདུག་སློབ་གྲྭ་ཕྲུ་གུ་རེད་ཤག་ཝའོ། གནམ་གཤིས་ཡག་ག་ལ། ད་ཇེ་ཀེ་ཊི་དེ་ཚང་མ་མར་ཕུད། ད་འགྲོ་བསྡད་དོ། དེ་གཟིགས་དང་། ཝའོ། འདི། See ya. ད་ཨེ་ར་བཟོ་གི་འདུག་གསུང་གི་འདུག་དོ། གོམ་པ་རྒྱག་ཐུབ་མི་འདུག་དོ། ད་Bryce Canyon བྱེད་ར། ད་ང་ཚོ་དེ་Sunset Point འགྲོ་ཡིན་དོ། སློབ་གྲྭ་ཕྲུ་གུ་དེ་ཚོ་དཔེ་མང་པོ་སླེབས་འདུག Summer break བཞིན་ར། ཁོང་ཚོ་ལ་packed lunch འདུག Packed lunch ཨ་ཁྱིམ་ཐོག་ཁ་བོ་བཞིན་བསྡད་བསྡད་ཤག་ད་restroom དེ་ཚོ་དཔེ་ཡག་པོ་འདུག Oh my God, སྙིང་རྗེ་ལ།